ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་དང་པོའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་ལེགས་པར་གྲུབ་པ་དང་། དེ་རིང་༸གོང་ས་མཆོག་ཕྱིར་རྒྱལ་ས་ལྡི་ལིར་ལ་ཆིབས་བསྒྱུར་བསྐྱངས་འདུག། ཐེངས་འདིར་༸གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྗེས། བོད་མིའི་སྒྲིག་འཛུགས་གཙོ་བོར་བྱས་པའི་སེར་སྐྱ་ཡོངས་ཀྱིས་༸གོང་ས་མཆོག་ལ་བརྟན་བཞུགས་ཕུལ་ཞིང་། དེར་༸གོང་ས་མཆོག་གིས་ཉུང་མཐར་ཡང་དགུང་ལོ་100ལ་སྐུ་འཚོ་བཞུགས་ཐུབ་པའི་གསུང་བཤད་གནང་འདུག། སྔས་མ་ནི་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན། རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113ཟེར་ཞིག་འདུག། བྱས་ཙང་ཀ་ད་ལོ་113། ལོ་113ཡར་ད་འཚོ་མ་འཚོ་ཐག་ད་བཅད་ཐུབ་མི་འདུག་སྟེ། ཡིན་ནའི་ལོ་100སྐོར་སྡོད་ཡག་ཡིན་པ་ཕལ་ཆེར་ཐག་ཆོད་ཀྱི་རེད། ད་འདི་འདྲ་ཡིན་དུས། ཁྱེད་རང་ཚང་མ་ལོ། བློ་བདེ་པོ་བྱས་བཞུགས་ཨ། ཡང་དུས་འཁོར་དབང་ཆེན་གྱི་མཐའ་སྡོམ་ལ་སྲིད་སྐྱོང་བློ་བཟང་སེང་གེ་དང་གནད་ཡོད་མི་སྣ་ཁག་ཅིག་གིས་གཏམ་བཤད་གནང་བར་མ་ཟད། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་དུས་འཁོར་དབང་ཆེན་སྐབས་ཀྱི་འགྲོ་གྲོན་རགས་བསྡུས་སྙན་སེང་ཞུས་འདུག། 805,34,253། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུད་སི་ལ་འབྱོར་སྐབས། བོད་མི་རྣམས་ཀྱིས་ངོ་རྒོལ་ཤུགས་ཆེན་བྱས་ཏེ། སུད་སི་ཉེན་རྟོག་པས་ངོ་རྒོལ་བ་མི་32འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་གཟའ་ཉི་མའི་ཉིན་སུད་སི་ཉེན་རྟོག་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྒྱལ་དོན་འཚམས་འདྲི་ལེགས་འགྲུབ་ཡོང་ཆེད་བདེ་སྲུང་དམ་དྲག་ཤུགས་ཆེན་བྱས་ཡོད་ཀྱང་། བོད་དོན་རྒྱབ་སྐྱོར་བ་དང་བོད་མི་ངོ་རྒོལ་བ་རྣམས་ཀྱིས་བོད་ལ་རང་དབང་དགོས། རྒྱ་ནག་དང་མཉམ་དུ་ཚོང་འབྲེལ་མ་བྱེད་ཟེར་བ་སོགས་ཀྱི་སྐད་འབོད་བྱས་པར་མ་ཟད། འཕྲེད་དར་དང་སྦྱར་བྱང་སྣ་ཚོགས་བཟུང་ནས་ངོ་རྒོལ་བྱས་ཏེ་གཞུང་ལམ་བཀག་འདུག། དེ་ནས་ངོ་རྒོལ་བ་དང་ཉེན་རྟོག་པ་གདོང་ཐུག་ཤོར་ནས། བོད་མི་ངོ་རྒོལ་བ་32འཛིན་བཟུང་བྱས་ཤིང་། སྐབས་དེར་སུད་སི་ཡི་སྲིད་འཛིན་ཌོ་རི་སི་ལུ་དར་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྣེ་ལེན་རྒྱས་པར་བྱས་ཏེ། རྒྱལ་ཁབ་གཉིས་ཀྱི་ལས་དོན་གྲོས་མོལ་ཚོགས་འདུ་འཚོགས་འདུག། སང་ཉིན་ནས་ཉིན་གསུམ་གྱི་རིང་ལ་སུད་སི་དྲ་ཝོ་སི་གྲོང་ཁྱེར་དུ་འཛམ་གླིང་དཔལ་འབྱོར་ལོ་འཁོར་ཚོགས་ཆེན་ཚོགས་འདུ་འཚོགས་ཀྱིན་ཡོད་པ་དང་། དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱེད་བཞིན་ཡོད་པ་རེད། བདུན་ཕྲག་འདིའི་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་གྱི་དམ་འབུལ་ཉིན་མོ་ཡིན་ཞིང་། དུས་སྐབས་འདི་དང་བསྟུན་ནས་སྲིད་འཛིན་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་རེད། འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཉེ་ཆར་གསར་འགོད་གསལ་བསྒྲགས་སྐབས་སུ། གཟའ་པ་སངས་ཉིན་གྱི་དམ་འབུལ་གྱི་ཉིན་མོ་དེ་ནི་དགའ་སྟོན་གྱི་གོ་སྐབས་ཤིག་འཆར་བར་བཤད་ཅིང་། སྲིད་འཛིན་ལ་ངོ་རྒོལ་བྱེད་མཁན་ད་ལྟ་ནས་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་ནས་ངོ་རྒོལ་གྱི་ཁྲོམ་སྐོར་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཁྲོམ་སྐོར་བ་འདི་ཡིས་བཤད་པ་ཡིན་ན། དེ་རིང་ང་འདིར་ཡོང་དོན་ནི་ཕྱི་མི་གནས་སྤོར་བ་སུ་ཡིན་ན་ཡང་ཁོང་ཚོར་རྒྱབ་སྐྱོར་བྱེད་དུ་ཡོང་བ་ཡིན་ཞེས་བཤད་འདུག། ཨ་རིའི་སྲིད་འཛིན་གྱི་དམ་འབུལ་ནི་ལོ་རྒྱུས་རང་བཞིན་ལྡན་པའི་མཛད་སྒོ་ཞིག་ཡིན་ཞིང་། མཛད་སྒོ་འདི་ལ་ཨ་རིའི་གྲོས་ཚོགས་ཀྱི་ཕྱི་ནང་གཉིས་སུ་ཚ་ཚ་འུར་འུར་གྱི་ངང་ནས་གྲ་སྒྲིག་བྱེད་བཞིན་ཡོད་པ་རེད། འདས་པའི་བདུན་ཕྲག་འདིའི་ནང་ལ་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་གྱིས་མིང་འདོན་བྱས་པའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་དང་རྒྱལ་སྲུང་ལྷན་ཁང་གི་དྲུང་ཆེ། ནོར་སྲིད་ལྷན་ཁང་གི་དྲུང་ཆེ་སོགས་གནད་ཡོད་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་དྲི་བ་དྲིས་ལན་བྱས་ཤིང་། ར་ཤི་ཡའི་སྲིད་འཛིན་དང་སྣུམ་ཚོང་གི་འབྲེལ་བ་ཤུགས་ཆེན་པོ་ཡོད་པའི་མ་འོངས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་གྲོས་ཚོགས་འཐུས་མི་མར་ཁོ་རུ་པི་ཨོ་ཡིས་ར་ཤི་ཡའི་སྲིད་འཛིན་གྱི་སྐོར་ལ་དྲི་བ་ནན་པོ་དྲིས་འདུག། Vladimir Putin and his cronies are responsible for ordering the murder. ཡང་ལོ་རྒྱུས་རང་བཞིན་ལྡན་པའི་སྲིད་འཛིན་དམ་འབུལ་ལ་གྲོས་ཚོགས་ཕྱི་རོལ་དུ་བདེ་སྲུང་དམ་དྲག་ད་ལྟ་ནས་འགོ་བརྩམས་ཡོད་པ་དང་། དམ་འབུལ་གྱི་ཉིན་མོ་འདི་ལ་མི་ས་ཡ་གཅིག་མ་ཟིན་ཙམ་ཞིག་འདུ་འཛོམས་བྱེད་ཐུབ་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡའི་གཞུང་གི་ཁྲིམས་རྩོད་པས་སྲིད་འཛིན་ཕར་གན་ཧུད་ཀྱི་ཉེས་འཛུགས་ལ་འབྲེལ་བ་ཡོད་པའི་དོགས་གཞིའི་འོག་སམ་སང་བཟོ་ཚོང་ཁང་གི་སྤྱི་ཁྱབ་ལས་ཚབ་ལི་ཅི་ཡུང་འཛིན་བཟུང་བྱེད་དགོས་པའི་འབོད་སྐུལ་བྱས་འདུག། 국가 경제 등에 미치는 གཞུང་གི་ཁྲིམས་འཛིན་ལྷན་ཁང་གི་མགྲིན་ཚབ་པ་ལི་ཁུའེ་གྱིས་བཤད་པ་ཡིན་ན། ཐེངས་འདིའི་དམིགས་བསལ་ཞིབ་བཤེར་ཚོགས་ཆུང་གི་འཛིན་བཟུང་གི་འབོད་སྐུལ་ཐག་གཅོད་འདི་ནི་དཔལ་འབྱོར་གྱི་གནད་དོན་གལ་ཆེན་ཞིག་ཡིན་པར་མ་ཟད། དྲང་བདེན་གྱི་ཆེད་དུ་དེ་བས་ཀྱང་གལ་ཆེན་ཡིན་སྐོར་བཤད་འདུག། སམ་སང་བཟོ་ཚོང་ཁང་གི་སྤྱི་ཁྱབ་ལས་ཚབ་འཛིན་དགོས་པའི་འབོད་སྐུལ་བྱེད་དོན་ནི། སྲིད་འཛིན་ཕར་གན་ཧུད་ལ་འབྲེལ་བ་ཡོད་པའི་ཐེབས་རྩ་ཚོགས་པ་གཉིས་ལ་སམ་སང་བཟོ་ཚོང་ཁང་དང་དེ་མིན་གྱི་བཟོ་ཚོང་ཁང་ཁག་ཅིག་ལ་ཨ་སྒོར་བྱེ་བ་དྲུག་དང་ས་ཡ་ལྔ་ཞལ་འདེབས་སྤྲོད་དུ་བཅུག་ཡོད་པའི་དོན་རྐྱེན་འོག་འཛིན་བཟུང་འབོད་སྐུལ་བྱས་འདུག། སྲིད་འཛིན་ཕར་གན་ཧུད་གཞུང་ལས་ཁང་ལ་འགྲོ་རྒྱུར་ཕྱིར་འཐེན་བྱས་ཡོད་ཀྱང་། གནད་དོན་ཐག་མ་ཆོད་པའི་སྐབས་འདིར། སྲིད་འཛིན་ཕར་གན་ཧུད་ད་ལྟ་སྲིད་འཛིན་གྱི་སྡོད་ཁང་སྔོན་པོ་ཟེར་བ་དེའི་ནང་དུ་ད་དུང་བསྡད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།